རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་རྟགས་གསལ་དེ་མུ་གསུམ་མུ་བཞི་ཞིག་བཏང་ཡ་ཡིན། ད་སྤྱིར་བཏང་ང་ཚོ་དབྱིབས་དང་ཁ་དོག་གཉིས་ལ་མུ་གསུམ་མུ་བཞི་ག་རེ་རེད་ལབ་ན། ད་འདི་དེ་ཙམ་མཐུན་མ་མཐུན་དེ་ཙམ་ཡོད་བཟོ་འདྲ་ཞིག་འདུག་བྱས་ཙང་ངས་འདི་ནས་དབྱིབས་དང་ཁ་དོག་གཉིས་ཀྱི་སྐོར་ལ། འོ་ད་དེ་རིང་མུ་གསུམ་མུ་བཞི་ཞིག་བཏང་ཡ་ཡིན། འདིའི་ཇི་ལྟར་བྱས་ཀྱང་དབྱིབས་དང་ཁ་དོག་གཉིས་ལ་མུ་གསུམ་མུ་བཞི་འགལ་བ་མཐུན་ཕྱོགས་ཀྱི་སྒོ་ནས་མི་འདྲ་བའི་ཁྱད་པར་འཇོག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། འཇོག་རྒྱུ་ཡོད་པར་ཐལ། འདོད་ཤོག་མུ་བཞི་ཡོད་པར་འདོད། མུ་བཞི་ཡོད་པར་འདོད་ཟེར་ན། ད་དབྱིབས་དང་ཁ་དོག་གཉིས་ལ་མུ་གསུམ་མུ་བཞི་འགལ་བ་མཐུན་ཕྱོགས་ག་རེ་ཡོད་རེད་ལབ་དུས་སྒང་ལ་ནི་མུ་བཞི་ཡོད་རེད་ལབ་ནས་ད་བར་ཆ་དེ་གི་འོ་དུས་ལན་རྒྱབ་རེད་བ། མུ་བཞི་ཡོད་པར་འདོད་ཟེར་ན་མུ་བཞི་མེད་པར་ཐལ། དབྱིབས་ཡིན་ན་ཁ་དོག་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། དབྱིབས་ཡིན་ན་ཁ་དོག་ཡིན་པས་མ་ཁྱབ་པར་ཐལ། འདོད་ཤོག་དབྱིབས་བརྒྱད་ཅིག་དབྱིབས་བརྒྱད་ང་ཚོ་ད་རིང་པོ་མཐོང་དབྱིབས་བརྒྱད་པོ་དེ་ཆོས་ཅན་ལབ་ཀྱི་ཡོད། ཨ་ནི་དེའི་བརྒྱད་ཆོས་ཅན་དབྱིབས་ཡིན་པར་ཐལ། འདོད། དེའི་བརྒྱད་ཆོས་ཅན་དབྱིབས་ཡིན་ཏེ། ད་འདི་དབྱིབས་བརྒྱད་པོ་དེ་དབྱིབས་རེད་པས་ལབ་དུས་སྒང་ལ་ཕར་ཕྱོགས་དེ་གི་འདོད་ལ། ཨ་ནི་དེའི་བརྒྱད་ཆོས་ཅན་དབྱིབས་ཡིན་ཏེ་ལབ་ན། ད་དབྱིབས་བརྒྱད་པོ་དེ་དབྱིབས་ཡིན་པ་གི་རྒྱུ་མཚན་ཁྱོད་རང་ལ་ག་རེ་ལབ་ཡ་ཡོད་ལབ་ནས་ད་དེ་རྒྱུ་མཚན་དྲི་གི་ཡོད་རེད། དེའི་བརྒྱད་ཆོས་ཅན་དབྱིབས་ཡིན་ཏེ་ལབ་ན། ཨ་ནི་རང་ཉིད་འཛིན་པ་དབྱིབས་ལ་ལྟོས་དགོས་པའི་ཆོས་ཡིན་པའི་ཕྱིར། ད་འདི་རེད། དབྱིབས་བརྒྱད་པོ་དེ་ཟིན་ཡོང་དུས་སྒང་ལ་རིང་པོ་རེད་ཐུང་ངུ་རེད་ལབ་ནས་ཁོའི་ཡུལ་ཅན་གྱི་བློ་དེ་གིས་ཟིན་ཡོང་དུས་སྒང་ལ་ཁོ་རང་གི་དབྱིབས་ལ་བརྟེན་ནས་ཟིན་དགོས་རེད་བ། ངེས་པར་དུ་དབྱིབས་ག་འདྲ་ཅིག་འདུག་དེ་ལ་བརྟེན་ནས་ཟིན་དགོས་ཀྱི་ཡོད་ཙང་རིང་པོ་རེད་ཐུང་ཐུང་ཡིན་དང་མིན་དེ་དབྱིབས་ལ་བརྟེན་ནས་ཟིན་དགོས་ཀྱི་ཡོད་ཙང་ཨ་ནི་ཁོ་རང་དབྱིབས་རེད་ལབ། རང་ཉིད་འཛིན་པ་དབྱིབས་ལ་ལྟོས་དགོས་པའི་ཆོས་ཡིན་པའི་ཕྱིར། དེ་ཡིན་ན་དབྱིབས་ཡིན་པས་ཁྱབ་པར་ཐལ། འདོད། ཨ་ནི་དེའི་བརྒྱད་ཆོས་ཅན། ད་དབྱིབས་བརྒྱད་ཆོས་ཅན་ལབ་རེད། དེའི་བརྒྱད་ཆོས་ཅན་ཁ་དོག་མ་ཡིན་པར་ཐལ། ད་འདི་མུ་དང་པོ་དེ་རེད་བ། དབྱིབས་ཡིན་ལ་ཁ་དོག་མ་ཡིན་པའི་མུ་དེ་རེད་བ། ཁ་དོག་མ་ཡིན་པར་ཐལ། འདོད། དེའི་བརྒྱད་ཆོས་ཅན་ཁ་དོག་མ་ཡིན་ཏེ། རང་ཉིད་འཛིན་པ་ཁ་དོག་ལ་ལྟོས་མི་དགོས་པའི་ཕྱིར། དེ་མི་དགོས་ན་ཁ་དོག་མ་ཡིན་པས་ཁྱབ་པར་ཐལ། འདོད། ད་དབྱིབས་བརྒྱད་དེ་ཁ་དོག་མ་རེད་པས་ལབ་དུས་སྒང་ལ་མ་རེད་ལབ། དེ་ཁ་དོག་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། དབྱིབས་བརྒྱད་དེ་ཟིན་པ་ལ་ཁ་དོག་ལ་ལྟོས་དགོས་ཀྱི་མ་རེད། དབྱིབས་ལ་ལྟོས་དགོས་རེད། དུས་ཡིན་ཙང་ཁོ་ཁ་དོག་མ་རེད་ལབ་རེད། ཁ་དོག་ལ་ལྟོས་མི་དགོས་པ་རེད། ཁ་དོག་ལ་བརྟེན་ནས་ཨ་ནི་དབྱིབས་བརྒྱད་དེ་ཟིན་དགོས་ཀྱི་མ་རེད། དུས་ཡིན་ཙང་ད་ཨ་ནི་དབྱིབས་བརྒྱད་དེ་དབྱིབས་རེད་དེ་ཁ་དོག་མ་རེད་ལབ་ནས་འོ་ད་དུས་སུ་ལབ་ཀྱི་ཡོད་རེད། ད་མུ་གཉིས་པ་དེ་རེད། ཁ་དོག་ཡིན་ན་དབྱིབས་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཁ་དོག་ཡིན་ན་དབྱིབས་ཡིན་པས་མ་ཁྱབ་པར་ཐལ། འདོད། ཤོག་ལབ་དུས་སྒང་ལ་རྩ་བའི་ཁ་དོག་བཞི་ཆོས་ཅན། ད་ཁ་དོག་ཡིན་ན་དབྱིབས་ཡིན་དགོས་རེད་པས་ལབ་དུས་སྒང་ལ་དེ་དགོས་ཀྱི་མ་རེད། ག་རེ་ཡོད་རེད་ལབ་དུས་སྒང་ལ་ཨ་ནི་རྩ་བའི་ཁ་དོག་བཞི། རྩ་བའི་ཁ་དོག་བཞི་ལབ་ན་སྔོ་སེར་དཀར་དམར་བཞི་དེ་ཡིན་པ། ཨ་ནི་དེའི་བཞི་ཆོས་ཅན་ཁ་དོག་ཡིན་པར་ཐལ། འདོད། དེའི་བཞི་ཆོས་ཅན་ཁ་དོག་ཡིན་ཏེ། ད་སྔོ་སེར་དཀར་དམར་བཞི་དེ་ཁ་དོག་རེད་པས་ལབ་དུས་སྒང་ལ་རེད། ད་དེ་ཁ་དོག་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། རང་ཉིད་འཛིན་པ་ཁ་དོག་ལ་ལྟོས་པའི་ཕྱིར། ད་སྔོ་སེར་དཀར་དམར་བཞི་བོ་དེ་ཟིན་ཡོང་དུས་སྒང་ལ་འདི་སྔོན་པོ་རེད། འདི་སེར་པོ་རེད་ལབ་ཡོང་དུས་སྒང་ལ་ག་རེ་ལ་ལྟ་གི་ཡོད་རེད། ཁ་དོག་ལ་ལྟ་གི་ཡོད་རེད། ཁ་དོག་ལ་ལྟ་ནས་ཡིན་གཅིག་མིན་གཉིས་ཟིན་དགོས་ཀྱི་ཡོད་ཙང་ཨ་ནི་ད་དེ་ག་རེ་རེད་ལབ་ན། ཨ་ནི་འདི་རེད། ད་ཁ་དོག་རེད་ལབ་ཡ་དེ་རེད། དེ་བཞི་ཆོས་ཅན་ཁ་དོག་ཡིན་ཏེ། རང་ཉིད་འཛིན་པ་ཁ་དོག་ལ་ལྟོས་པའི་ཕྱིར། དེ་ཡིན་ན་ཁ་དོག་ཡིན་པས་ཁྱབ་པར་ཐལ། འདོད། ཨ་ནི་དེའི་བཞི་ཆོས་ཅན་དབྱིབས་མ་ཡིན་པར་ཐལ། འདོད། དེའི་བཞི་ཆོས་ཅན་དབྱིབས་མ་ཡིན་ཏེ། རང་ཉིད་འཛིན་པ་དབྱིབས་ལ་ལྟོས་མི་དགོས་པའི་ཕྱིར། སྔོ་སེར་དཀར་དམར་བཞི་དེ་ཟིན་ཡོང་དུས་སྒང་ལ་དེ་དབྱིབས་ལ་ལྟ་དགོས་ཀྱི་མ་རེད། བྱས་ཙང་དབྱིབས་མ་རེད་ལབ་རེད། དེ་མི་དགོས་ན་དབྱིབས་མ་ཡིན་པས་ཁྱབ་པར་ཐལ། འདོད། ད་གཉིས་ཀ་ཡིན་པའི་མུ་དེ་རེད། དབྱིབས་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པའི་ཕྱིར། ཨ་ནི་དབྱིབས་ཡིན་ན་ཁ་དོག་མིན་དགོས་རེད་པས་ལབ་དུས་སྒང་ལ་དེ་ཡང་དགོས་ཀྱི་མ་རེད་ལབ་རེད། རྟགས་མ་གྲུབ། དབྱིབས་ཡིན་ན་ཁ་དོག་མ་ཡིན་པས་མ་ཁྱབ་པར་ཐལ། འདོད། ཤོག་སྤྲིན་དང་དུ་བ་རྡུལ་དང་ཁུག་རྣ་བཞི་ཆོས་ཅན། ཡན་ལག་ཁ་དོག་བརྒྱད་ཀྱི་ནང་གི་ད་དང་པོ་བཞི་དེ་ཆོས་ཅན་ལབ་རེད། ད་དེའི་བཞི་ཆོས་ཅན་དབྱིབས་ཡིན་པར་ཐལ། འདོད། དེའི་བཞི་ཆོས་ཅན་དབྱིབས་ཡིན་ཏེ། རང་ཉིད་འཛིན་པ་དབྱིབས་ལ་ལྟོས་པའི་ཕྱིར། ཡན་ལག་ཁ་དོག་བརྒྱད་ཀྱི་ནང་གི་སྤྲིན་དུ་བ་རྡུལ་ཁུག་རྣ་བཞི་པོ་དེ་ཟིན་ཡོང་དུས་སྒང་ལ་དེ་ཡུལ་ཅན་གྱི་བློ་དེ་གི་དབྱིབས་ལ་ལྟ་དགོས་རེད་ལབ། དུས་ཡིན་ཙང་ཁོ་དབྱིབས་རེད་ལབ། དེ་ཡིན་ན་དབྱིབས་ཡིན་པས་ཁྱབ་པར་ཐལ། འདོད། ད་དེའི་བཞི་ཆོས་ཅན་ཁ་དོག་ཡིན་པར་ཐལ། འདོད། ཁ་དོག་ཡིན་ཏེ། དེའི་བཞི་ཆོས་ཅན་ཁ་དོག་ཡིན་ཏེ། རང་ཉིད་འཛིན་པ་ཁ་དོག་ལ་ལྟོས་པའི་ཕྱིར། དེ་ཡིན་ན་ཁ་དོག་ཡིན་པས་ཁྱབ་པར་ཐལ། འདོད། ད་སྤྲིན་དུ་བ་དཔེ་ཆ་བཞག་ན་སྤྲིན་འདྲ་བོ་ཅིག་ཟིན་ཡོང་དུས་སྒང་ལ་དབྱིབས་དང་ཁ་དོག་གཉིས་ཀ་ལ་ལྟ་ནས་ཟིན་དགོས་རེད། ཁ་དོག་གཅིག་པོ་ལ་ལྟ་ནས་ཟིན་ཐུབ་ཀྱི་མ་རེད། དབྱིབས་གཅིག་པོ་ལ་ལྟ་ནས་ཟིན་ཐུབ་ཀྱི་མ་རེད། བྱས་ཙང་དབྱིབས་དང་ཁ་དོག་གཉིས་ཀ་ལ་ལྟ་དགོས་ཀྱི་ཡོད་ཙང་། སྤྲིན་དང་དུ་བ་རྡུལ་དང་ཁུག་རྣ་བཞི་བོ་དེ་ཨ་ནི་དབྱིབས་དང་ཁ་དོག་གཉིས་ཀ་ཡིན་པའི་མུ་རེད་ལབ་ནས་འོ་ད་དེ་ལབ་ཀྱི་ཡོད་རེད། ཨ་ནི་མུ་བཞི་པ་དེ། དབྱིབས་ཡིན་ན་ཁ་དོག་མ་ཡིན་པས་ཁྱབ་པའི་ཕྱིར། དབྱིབས་མ་ཡིན་ན་ཁ་དོག་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། དབྱིབས་མ་ཡིན་ན་ཁ་དོག་ཡིན་པས་མ་ཁྱབ་པར་ཐལ། འདོད། ཤོག་ཨ་ནི་དབྱིབས་མིན་ན་ཨ་ནི་ཁ་དོག་ཡིན་དགོས་རེད་པས་ལབ་ན་དེ་དགོས་མ་རེད། གཉིས་ཀ་གང་ཡང་མི་འཇུག་ཅིག་ཡོད་རེད་ལབ་ནས་ད་དེ་ལབ་ཀྱི་ཡོད་རེད། ཤོག་ལབ་དུས་སྒང་ལ་ཤེས་བྱ་ཤེས་པ་ཆོས་ཅན། ཤེས་པ་ཆོས་ཅན་དབྱིབས་མ་ཡིན་པར་ཐལ། འདོད། ཤེས་པ་ཆོས་ཅན་དབྱིབས་མ་ཡིན་ཏེ། རང་ཉིད་འཛིན་པ་དབྱིབས་ལ་ལྟོས་མི་དགོས་པའི། ཤེས་པ་དེ་འཛིན་པ་ལ་དབྱིབས་ལ་ལྟ་དགོས་མ་རེད། བྱས་ཙང་ཤེས་པ་དེ་དབྱིབས་མ་རེད་ལབ། ཨ་ནི་དེ་མི་དགོས་ན་དབྱིབས་མ་ཡིན་པས་ཁྱབ་པར་ཐལ། འདོད། ཨ་ནི་དེའི་ཆོས་ཅན་ད་ཤེས་པ་ཆོས་ཅན་ལབ་ཀྱི་ཡོད། ཤེས་པ་ཆོས་ཅན། ཁ་དོག་མ་ཡིན་པར་ཐལ། འདོད། དེ་ཆོས་ཅན། ཁ་དོག་མ་ཡིན་ཏེ། རང་ཉིད་ཟིན་པ་ཁ་དོག་ལ་ལྟོས་མི་དགོས་པའི་ཕྱིར། ལྟོས་མི་དགོས་ན་ཁ་དོག་མ་ཡིན་པས་ཁྱབ་པར་ཐལ། འདོད། འོ་ད་དུས་ཟེར་རེད། ཤེས་པ་དེ་དབྱིབས་དང་ཁ་དོག་གཉིས་ཀ་མ་རེད། ག་རེ་བྱས་ལབ་ན་ཤེས་པ་དེ་ཟིན་པ་ལ་དབྱིབས་དང་ཁ་དོག་གང་ལ་ཡང་ལྟོས་དགོས་མ་རེད་ལབ་དེ། ད་གཙོ་བོ་དེ་འདི་གི་ད་མུ་བཞི་འདི་ག་རེ་རེད་ལབ་ན། དབྱིབས་དང་ཁ་དོག་གཉིས་ལ་ད་མུ་གསུམ་མུ་བཞི་ག་རེ་ཡོད་རེད་ལབ་ན། ད་འདི་སྤྱི་དང་འདོད་པ་མ་མཐུན་པ་དེ་སུ་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ན་ངས་འདི་མུ་བཞི་ཡོད་རེད་ལབ་ཀྱི་ཡོད། ད་དབྱིབས་དང་སྤྱིར་བཏང་དབྱིབས་དང་དབྱིབས་ལབ་དུས་སྒང་ལ་ག་འདྲ་ཅིག་ལ་བཞག་དགོས་རེད་ལབ་ན། ཁོ་རང་བློ་གི་འཛིན་ཡོང་དུས་སྒང་ལ་དབྱིབས་ལ་ལྟ་ནས་འཛིན་དགོས་ཡ་གཅིག་ཡིན་ན་དབྱིབས་རེད། ཁ་དོག་ལ་ལྟ་ནས་འཛིན་དགོས་ཡ་གཅིག་ཡིན་ན་ཁ་དོག་རེད། ད་དབྱིབས་དང་ཁ་དོག་གཉིས་ཀ་ལ་ལྟ་ནས་འཛིན་དགོས་ཡ་གཅིག་ཡིན་ན་ཨ་ནི་དབྱིབས་དང་ཁ་དོག་གཉིས་ཀ་རེད་ལབ་ནས་འོ་ད་དེ་ལབ་ཡོད། ད་རིགས་གཅིག་གིས་འདི་དབྱིབས་དང་ཁ་དོག་གཉིས་འགལ་བ་རེད་ལབ་མཁན་འདྲ་བོ་གཅིག་བྱས་ན་ཡོད་སྲིད་པ་འདྲ་ཅིག་རེད་འདུག་ཡིན་ན་ཡང་འོ་ད་དེ་མིན་པ་གི་རྒྱུ་མཚན་འོ་ཐུག་སྲིད་ཡིན། ལགས་སོ། ཐུགས་རྗེ་ཆེ།